སློབ་མ་གི་ཐག་གཅོད་ནས་འགྲོ་དགོས་རེད། རྒྱལ་པོ་གི་གུས་ཞབས་བྱས་རེད། གཞུང་གི་གུས་ཞབས་བྱས་རེད། ད་རྒྱ་གར་འགྲོ་རེད། ང་ཚོ་དེ་ཡ་མཚན་བྱེད་པའི་ག་རེ་བཤད་དགོས་རེད་ལབ་ན། ང་ཚོ་ལོ་སྟོང་ཕྲག་ལྔ་རིང་ག་ལ་ཧིན་དུ་ཡིན་ནའི་ག་རེ་ཡིན་ནའི་ང་ཚོ་གི་ཆོས་བྱེད་མཁན་ཚོ་གི་བླ་མ་ལ་ག་རེ་བྱས་པ་ཡིན་ནའི་ང་ཚོ་གུས་ཞབས་བྱེད་ཀྱི་ཡོད། འདི་སོང་ཙང་རྒྱ་གར་གཞུང་གི་ཡིན་པ་ཡིན་ནའི་གོང་ས་མཆོག་གི་ཐུགས་ཐག་ག་རེ་བྱས་པ་ཡིན་ནའི་ཡང་བོད་པ་ནང་ཆོས་བྱེད་མཁན་ཚོ་ག་རེ་ཐག་ཆོད་པ་ཡིན་ན་འདི་ལ་ང་ཚོ་གུས་ཞབས་བྱེད་ཀྱི་ཡིན། འདི་སོང་ཙང་རྒྱ་ནག་ཁྱེད་ཚོས་ཇུས་གཏོགས་མ་བྱེད་ལགས། གུས་ཞབས་བྱེད་ལགས། ག་ཟེར་ན་ང་ཚོ་ལོ་སྟོང་ཕྲག་ལྔ་ལ་གུས་ཞབས་བྱེད་བསྡད་ཡོད་རེད་བ། སྐད་ཆ་ཆེས་གཏིང་ཟབ་པོ་འདུག་ཆོས་དད་རང་དབང་རེད་ད་ལབ་ན་རྒྱ་མ་ཆོས་དད་རང་དབང་ག་རེ་ལབ་ཀྱི་རེད་བ། རྒྱ་གར་གུས་ཞབས་བྱེད་ཟེར་གྱི་རེད་བ་ཡང་། དེ་སོང་ཙང་ལུང་པ་རེ་རེར་འགྲོ་བའི་སྐབས་ལ་གནད་དོན་གཅིག་རེད་དེ་འགྲེལ་བཤད་འདི་རིག་པ་སྒྲིམ་བྱས་མ་འདྲ་མ་འདྲ་ལུང་པ་འདི་གི་རྒྱལ་རབས་ལོ་རྒྱུས་ག་རེ་རེད་དོ། ཆགས་སྟངས་ག་རེ་རེད་དོ། འདི་ལ་དཔག་པའི་འགྲེལ་བཤད་རྒྱག་ན་རྒྱབ་ལྗོངས་འདི་གཏིང་ཟབ་པ་ཤུགས་ཆེ་རེད་དོ་རེད་མི་འདུག་དེ་རེད། འདི་སོང་ཙང་ཨ་ནི་ང་ཚོ་འདི་ལ་རྩ་དོན་རྩོད་ཡ་དོ་རི་ཨིན་བེན་ཊི་བྱེད་དགོས་འདུག་ཟེར་ཤོར་བ། གསར་གཏོད་ཐོག་ནས་རིག་པ་སྒྲིམ་བྱས་ཐོན་དགོས་གོ་བ་ད། ད་ང་ཚོ་ལས་འགུལ་ག་འདྲས་སྤེལ་གས་ཟེར་དེ་རེད། ལས་འགུལ་མ་སྤེལ་ན་རྒྱབ་སྐྱོར་ཡོད་མ་རེད་དོ། ད་དེ་ཐག་གཅོད་ནས་བཤད་ཐུབ། རྒྱབ་སྐྱོར་དེ་ག་འདྲས་ཡོང་དགོས་རེད་ཟེར་ན་ཟེར་བ། རྒྱབ་སྐྱོར་དེ་ག་འདྲས་ཡོང་དགོས་རེད་ཟེར་ན་གོ་རྟོགས་སྤེལ་དགོས་གོ། གོ་རྟོགས་སྤེལ་བ་ལ་ལས་འགུལ་སྤེལ་དགོས། སྐད་འབོད་རྒྱག་དགོས་གོ་རེད། ཚོགས་འདུ་ཚོགས་དགོས་གོ་རེད། ཡི་གེ་རྒྱག་དགོས་གོ། རྩོམ་བྲིས་དགོས། གང་ཟེར་ན་ང་རྒྱབ་སྐྱོར་བྱེད་འདོད་ཡོད་རེད་ད། ད་དེ་ངེད་ཀྱི་མི་གཅིག་མཐོང་བྱས། ཨོ་མི་དེ་གི་ལས་འགུལ་སྤེལ་གྱི་འདུག་མི་དེ་གི་གཅིག་བཤད་སོང་། ང་གོ་རྟོགས་སྤེལ་སོང་། རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་གོམ་པ་བཞི་པ་འདི་རེད་ད། གང་ཟག་གཅིག་བསྡད་ཡོད་རེད། གང་ཟག་གཅིག་བསྡད་ཡོད་རེད། འདི་གི་ལས་འགུལ་སྤེལ་དགོས་གོ་རེད། གོ་རྟོགས་སྤེལ་དགོས་གོ་རེད། གོ་རྟོགས་དེ་ཤ་ཚ་ལ་འགྱུར་གི། ཤ་ཚ་དེ་རྒྱབ་སྐྱོར་འགྱུར་གི་རེད། མ་གཏོགས་ང་ཚོ་བོད་པའི་གི་ལས་འགུལ་ཁོ་ར་སྤེལ་མེད་ན་ཐམས་ཅད་མཁྱེན་པ་མ་རེད་པ། ཁ་སང་ང་གང་ས་ནིའུ་ཡོག་ནས་བུ་མོ་ཞིག་ཐུག་སོང་། མོ་ཀོ་ལེཇ་འགྲོ་མཁན་ཡིན་ཟེར་ས། དང་སོ་པ་ལི་སི་ཐན་ལ་དེ་འདྲའི་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར། ངའི་སློབ་གྲྭ་ཡོངས་རྫོགས་ཟེར་འདུག་རྒྱབ་སྐྱོར་བྱེད་མཁན་རེད་ཟེར། ང་ཚོ་བོད་པའི་དཀའ་ངལ་གཅིག་པ་གཅིག་རྐྱང་རེད་བ་ཟེར། ཡིན་ནའི་རྒྱབ་སྐྱོར་བྱེད་མཁན་མི་འདུག་ག་ཅི་ནས་རེད་ཟེར། པ་ལི་སི་ཐན་གྱི་གོ་རྟོགས་སྤེལ་དགོས་རེད། ལས་འགུལ་སྤེལ་དགོས་རེད། སྐད་འབོད་རྒྱག་དགོས་རེད། ང་ཚོ་གིས་སྐད་འབོད་རྒྱག་དགོས་མ་རེད། ལས་འགུལ་སྤེལ་དགོས་མ་རེད། གོ་རྟོགས་སྤེལ་དགོས་མ་རེད། རྒྱབ་སྐྱོར་ཡོད་མ་རེད། དཔེ་གསལ་པོ་རེད། 1990 གྲངས་ལོ་ལ་ང་ཚོ་བོད་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཆེན་པོ་གང་ཅི་ནས་ཡོད་རེད། གོང་ས་མཆོག་ལས་འགུལ་སྤེལ་ག་རང་ཕེབས་དགོས་རེད། མེག་ལོར་གྷན་ཇི་གངས་སྐྱིད་བར་དུ་གོམ་བགྲོད་རང་བསྐྱོད་ནས་ཕེབས། ནོར་ཝེ་དང་དེ་བ་ཡུ་རོབ་ལ་ཡིན་པ་ང་ཚོ་པེ་རིས་དང་། མི་ཁྲི་སྟོང་ཕྲག་འཛོམས་སར་གོང་ས་མཆོག་ཕེབས་བྱས་བཀའ་སློབ་གནང་དགོས་རེད། མི་ཚོགས་ཆེན་པོ་ཞིག་ང་ཚོ་ལས་འགུལ་སྤེལ་ཡིན་པ་དེ་ལ་ང་ཚོ་ཧ་ས་ཡུ་རོབ་ཡོངས་རྫོགས་ཡིན་པ་བོད་མི་འཛོམས་བྱས་གོམ་བགྲོད་སྤེལ་ནས་སྤེལ་ཡིན་པ། སྔོན་མ་སྐུ་མདུན་རང་ཕེབས་དགོས་རེད། ད་གོམ་བགྲོད་ང་ཚོ་ལས་འགུལ་སྤེལ་ཙང་མི་གི་གོ་རྟོགས་ཡོང་ཙང་ཨ་ནི་ཤ་ཚ་སླེབས་ཙང་རྒྱབ་སྐྱོར་བྱེད་དགོས། ང་ཚོ་ཧང་ཟེར་གི་ད་འགའ་ཤས་ང་ཚོ་ད་དབུ་མའི་ལམ་ཡིན། རྒྱ་ནག་ལ་ཕོག་ཐུག་འགྲོ་རྒྱུ་ཡོད་མ་རེད། ད་ཕོག་ཐུག་འདྲ་བཤད་རྒྱུ་ཡོད་མ་རེད། ད་བྱེད་རྒྱུ་ཡོད་མ་རེད། དཔེ་བསགས་ཀྱི་རེད་ཟེར་གི་འདུག་ལས་འགུལ་མ་སྤེལ་ན་ཡོད་མ་རེད། ང་དབུ་མའི་ལམ་རྒྱབ་སྐྱོར་བྱེད་མཁན་ཡིན་ད། སྲིད་བྱུས་དབུ་མའི་ལམ་ཟེར་མཁན་ཡིན་ད། ཡིན་ན་ཡང་ལས་འགུལ་སྤེལ་དགོས་རེད། འགྲོ་དགོས་རེད། མཐོང་དགོས་དགོས་རེད། གཞི་ནས་རྒྱབ་སྐྱོར་རག་གི་རེད། ལག་པ་བརྡབ་སྟངས་དེ་ནི་ལས་འགུལ་སྤེལ་ས་རེད་ད། ད་དེ་ནས་ངས་གཞན་པ་གང་ཡང་མ་རེད། དཔེར་ན་ཆ་བཞག་པ་ཡིན་ན་རེད་བ། ད་ངས་SFT་དང་གཞོན་སྐྱེས་དང་གཞོན་ནུ་མང་པོ་ཞིག་འདུག་ལྷག་དཀར་རེད་བ། ཡང་པེ་ཅིན་ལ་འཁྲབ་དགོས་རེད་བ། རེད་བ། ཡང་པེ་རིས་ལ་འཁྲབ་གི་འདུག་བ། རྡ་རམ་ས་ལ་འཁྲབ་གི་འདུག་བ། བོད་ལ་འཁྲབ་གི་འདུག་བ། ཡང་ཆོལ་ཁ་གསུམ་འཁྲབ་གི་འདུག་བ། ཀྲོ་རོན་ཀྲོ་འཁྲབ་གི་འདུག་ནིའུ་ཡོག་འཁྲབ་གི་འདུག་ད་ལྟ་ལྷག་དཀར་ག་འདྲས་སླེབས་སོང་། ལས་འགུལ་སྤེལ་བྱས། ཕྱོགས་གཅིག་ནས་རྒྱལ་སྤྱིའི་ཐོག་ནས་ང་ཚོ་བོད་དོན་སྐོར་ལ་དོ་སྣང་དང་རྒྱབ་སྐྱོར་དེ་ཉུང་རུ་ཕྱིན་པ་ཡིན་ན་ནང་ཁུལ་ནས་ད་སེམས་ཤུགས་སྐྱེད་དགོས་ག་འདྲ་འདུག་འཁྲབ་ཆས་ཡག་ག་ཅིག་གོན་གི་འདུག་ཨོ་འཁྲབ་སོ་བདེ་ཡག་ཅིག་འདུག་ཡོད་རེད་བ། རེད་མ་རེད་བས། སྔོན་མ་ཡིན་ན་ང་ཚོ་ང་སྐྱེས་ཟློས་གར་འཁྲབ་མྱོང་མཁན་དེ་འདྲས་གཞས་གསུམ་བཞི་འཁྲབ་ཤེས་ཀྱི་ཡོད་རེད་བ། རྐང་པ་གཡུག་གཡུག་གཡུག་བྱས་རང་ཡང་། དང་ཚོ་ཀུན་སྤྱོད་གཞོན་སྐྱེས་ཚོ་གི་གཞས་20་རྩ་གྲངས་འཁྲབ་པའི་སྣང་དག་མི་འདུག་རོ་ཡ། ལག་པ་ཕར་གཡུག་གི་འདུག་རྐང་པ་ཕར་གཡུག་གི་འདུག་ཡར་འགྲོ་གི་འདུག་མར་འགྲོ་པུས་མོ་བཙུགས་གི་འདུག་ཡར་ལངས་ཡོང་གི་འདུག་ཀུན་སྤྱོད་གསུམ། ད་དེ་དོ་དབྱིངས་ལབ་མཁན་འདི་ལ་དོ་སྣང་དང་དབྱིངས་སླེབས་པ་རོ། ག་འདྲས་སླེབས་པ་རེད། འགོ་ཁྲིད་མཁན་ཡོད་མ་རེད་ད། ལྷག་དཀར་ལ་ཡོང་དུས་ལ་སྙིང་རྗེ་པོ་ཞུ་མི་དེ་གཞོན་སྐྱེས་ཚོ་རེད་བ། ཡ་བོད་སྐད་ཞེ་དྲག་མ་ཤེས་ནས་གཞས་དབྱིངས་ལ་ཞུགས། ཆས་གོན་ཡ་དབྱིངས་ཞུགས། ད་དང་ཚོ་བོད་ཀྱི་ག་རེ་གོན་གྱི་ཡོད་པ་སང་ཉིན་ནིའུ་ཡོག་དང་སྡེ་བ་བཙོང་བྱས་པ་ཚང་མ་ཚང་མ་དང་ཚོ་ད་བོད་ཀྱི་གྲོ་མ་དང་ཕྱུ་ར་དང་ཚང་མ་ཉོ་ཡ་དོ་ཡོད་རེད་བ། ཡ་ཆས་དང་ཚང་མ་མོ་གཟི་དང་ཨ་ཅང་ཅང་ངོ་མ་ནི་ཡོད་རེད་བ། ད་ག་རེ་སྙིང་རྗེ་པོ་དང་མི་འདུག་པས། ད་ང་ཚོ་ན་སེམས་ཤུགས་སྐྱེ་རང་རེད། ད་དེ་ག་རེ་སྟོན་དགོས་རེད་ཟེར་ན། བོད་པ་ཚོ་གི་མི་རིགས་ཀྱི་ངོ་བོ་ཤ་ཞེན་ཡོད་པ་དེ་གསལ་པོ་ཞེ་དྲག་རེད། འགོ་ཁྲིད་མཁན་ཅིག་ཡོད་ན། ལས་འགུལ་སྤེལ་མཁན་ཅིག་ཡོད་ན། ཆ་ཤས་ལེན་མཁན་ཡོད་པ་དེ་བཤད་མ་དགོས་རེད། སྤུ་གུ་ཚོ་ཡིན་ན་ཡང་ག་རེ་འཛུལ་ཡོང་འདུག་འདུག་ཡ། དེ་ང་ཚོ་དངོས་གནས་བྱས་རྗེས་ཆེན་པོ་དཔེ་རེད་ད། གང་ཟེར་ན་གོང་ས་མཆོག་བཀའ་དྲིན་དེ་ཆོས་ཕྱོགས་ཐོག་ནས་མཛད་པ་འཕྲིན་ལས་ཀྱི་ཆོས་ཚོགས་མང་པོ་བཙུགས་བྱས། ང་ཚོ་ལ་ནི་ནུབ་ཕྱོགས་མི་དེ་འདྲས་ཆོས་ཚོགས་ལ་འཛུལ་བྱས་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་སླེབས་བསྡད། ད་ཡིན་ནའི་ང་རང་ཚོ་ནང་ཁུལ་རེད་འདྲ་རེད་ད། ང་བོད་པ་ཡིན། བོད་ཆས་གོན་གྱི་ཡིན། ད་དེ་ལ་ནི་གཞས་འཁྲབ་ཡག་ཅིག་སྦྱང་། རྗེས་ལ་གཞས་བཏང་ཡག་སྦྱང་དགོས་རེད་བ། གཞས་བཏང་ཡག་དེ་དང་པོ་སྦེལ་ཇམ་སྐད་ནས་སྦྱང་དགོས་ཡོད་ནའི། ཧྥ་རན་སི་སྐད་ནས་སྦྱང་དགོས་ཡོད་ནའི། ག་རེ་ནས་ག་ལེ་ག་ལེ་ག་ལེ་བོད་གཞས་ཅིག་རྗེས་ནས་བོད་ཡིག་དོ་སྣང་རེད་བ། ཡ། ངས་ད་གིན་ཟེར་སོང་བ། མི་རབས་ག་དུས་སེམས་ཤུགས་ཆག་ཡོང་གི་ཧ་གོ་ཡ་ཡོད་མ་རེད་ད་ཟེར་བ་ཡང་། ང་ཚོ་མི་རབས་འགའ་ལ་ག་རེ་ལྡི་ལི་མཐོ་སློབ་དང་དེ་འདྲ་འགྲོ་བའི་སྐབས་ལ་བོད་པའི་ཚོགས་འདུ་ཚར་སོང་ན་མཛད་སྒོ་ཚར་བ་དང་ལམ་སང་ཁོ་རང་ཧིན་དི་བཏང་ཡ་རེད། ཧིན་དི་གཞས་བཏང་ཡ་རེད། རེད་བ་ཡང་། མི་ཐུན་ཅཀ་ར་བ་ཏི་གི་I am a disco dancer བཏང་ཡ་རེད། རེད་མ་རེད། ཡོད་མིན་ན་ཇོན་ཊྲ་བོལ་ཊ་གི་ Saturday Night Fever བཏང་ཡ་རེད། རེད་བ་ཡང་། ད་དང་སོ་ད་བེད་ཁོ་རང་ཅིག་ལྷག་དཀར་གཞས་གཅིག་འཁྲབ་ཡོང་དུས་ཁ་ལ་དང་པོ་ཌིས་ཀོ་ཌན་སར་ལ་ད་དུས་ཚོད་མི་འདུག་རེད་བ་ཡང་། རག་མི་འདུག་ག་རེ་དེ་བར་ཟེར་ན་བོད་པའི་མི་རིགས་ཀྱི་ངོ་བོ། རིག་གཞུང་སྐད་ཡིག་སྲུང་སྐྱོབ་བྱས་བྱས་ད་འདི་ག་སླེབས་ཡོང་གི་ཡོད་རེད་ད། རེད་དང་རེད་མི་འདུག་ད་མི་རབས་ཁོང་ཚོ་རེད། མི་རབས་ང་ཚོ་མེད་པ་དྲང་པོ་བཤད་དང་མིན་པ་ཡང་། ཁྱེད་རང་ཚོ་དང་པོ་བོད་ལ་སླེབས་མཁན་ཚོ་ཡིན་ན་ཡང་ད་རྒྱ་མི་གི་ཅེ་ནལ་དེ་བལྟས་བྱས་རྒྱ་མི་གཞས་ཀྲུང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 ་བཏང་བསྡད་ཡོད་རེད། ད་དང་ས་བེད་ཁ་ར་ཚང་མ་བོད་གཞས་བཏང་མཁན་ཆགས་སོང་ཆགས་མ་སོང་། ང་ཚོ་ཧིན་དི་གཞས་བཏང་མཁན་རེད། ཨིན་ཇི་གཞས་བཏང་མཁན་དངོས་གནས་གནས་ཚུལ་རེད། ད་ཚང་མ་བོད་གཞས་ཆགས་བསྡད་ད་རེད་བ། དེ་ག་རེ་སྟོན་དགོས་ཟེར་ན་གཞོན་སྐྱེས་ཚོ་གི་འགོ་ཁྲིད་མཁན་ཡོད་ན་ཆ་ཤས་ལེན་མཁན་ཡོད་པ་དེ་གསལ་པོ་ཞིག་རེད། ཁ་སང་སྔོན་མ་ང་ཚོ་པེ་རིས་ལ་རྙོག་དྲ་བྱུང་སོང་བ། ཟ་ཁང་རྒྱ་མི་ཟ་ཁང་ཅིག་བོད་པ་ཅིག་གྲོངས་བྱས་གཞོན་སྐྱེས་འགོ་ཁྲིད་བྱས་མི་ཁྲི་ཁྲི་ཐོན་ཡོང་གི་འདུག་བྱུང་སོང་བྱུང་མ་སོང་། དེ་ག་རེ་སྟོན་དགོས་ཟེར་ན་འགོ་ཁྲིད་མཁན་ཅིག་ཡོད་ན་རེད་ད། མི་མང་ལངས་ནས་ཡོང་གི་ཡོད་པ་གསལ་པོ་ཞིག་རེད། གསུམ་བཅུའི་དུས་དྲན་སྐབས་དང་ཚོ་མི་མང་མང་རུ་མང་རུ་མང་རུ་ཡོང་གི་འདུག་ལས་འགུལ་སྤེལ་ཆ་ཤས་ལེན་གི་འདུག་གནམ་གཤིས་གྲང་མོ་ག་ཚོད་ཡོད་ནས་ཡོང་གི་འདུག་ག་རེ་སྟོན་དགོས་རེད་ཟེར་ན། བོད་པ་ལབ་མཁན་དེ་མི་རིགས་དེ་དངོས་གནས་ལ་སྤོབས་པ་ཆེ་བའི་མི་རིགས་ཤིག་རྒྱ་མི་ཡིན་ནའི་འུ་ཐུག་གི་ཡོད་གི་བསམ་གི་འདུག་ཀུ་ཅོ་སོ་འདི་ཚོ་ག་འདྲ་རེད་ཟེར་ཡོད་རེད་བ། བོད་ཟས་པ་ཡིན། དགོན་པ་ཚང་མ་གཏོར་བ་ཡིན། རང་ཡང་གྲྭ་བཙུན་ཚང་མ་མེད་པ་བཟོས་པ་ཡིན། དཔེ་ཆ་བཀྲག་པ་ཡིན། རང་ཡང་སྐུ་འདི་གའི་ཚང་མ་གཏོར་ནས་བཙོང་དགོས་ཡ་བཙོང་བྱས་བཞག་པ་ཡིན། ད་དཀོན་མཆོག་སུ་དགོན་པ་ཡང་བསླངས་ཡོང་གི་འདུག་སྐུ་ཡང་བཞེངས་ཡོང་གི་འདུག་དཔེ་ཆ་ཐོན་ཡོང་གི་འདུག་རང་ཡང་། ད་བོད་ནང་ལ་ཁྱོད་བོད་བཤད་ཐབས་མི་ཡོང་ར་བ། བོད་སྐད་བཤད་ཆོག་གི་མ་རེད། ད་ཁོ་སློབ་ཚན་ཁྲིད་ཡ་བཟོས་པ་སྔོན་མ་ཡིན་ན་བོད་ཡིག་ཐོག་འགྲོ་བ། ད་རྒྱ་སྐད་ཐོག་ཁྲིད་དགོས་རེད། ད་དགོན་པ་ཁག་སློབ་གྲྭ་བཙུགས་ན་འགྲིག་གི་མེད། དམ་དྲག་དེ་འདྲ་བྱེད་དགོས་རེད། ཡང་ཕྱི་ལོགས་འཁྲབ་དེ་ལྷག་དཀར་ལ་ང་ཚོ་དེ་བོད་པ་ཡིན་ད་ཟེར་བ་ཡང་འཁྲབ་དེ་དེ་རྒྱ་མི་ཚོ་དཀོན་མཆོག་སུ་དེ་ནས་སླེབས་ན་དེ་ནས་ཐོན་ཡོང་འདུག་དེ་ནས་སླེབས་ན་དེ་ནས་ཐོན་ཡོང་འདུག་ཟེར་རྒྱ་མི་དངོས་གནས་ར་བསམ་བློ་འཁོར་གོ་བར་བསམ་གི་འདུག་དེ་སོང་ཙང་ཁོ་ཚོ་ད་ལྟ་ཕྱི་ལོགས་ལ་རྒྱ་མི་གཞུང་ཚབ་ཁག་ལ་ཡིན་ནའི་ཡང་རྒྱ་མི་གི་སོ་པ་མང་ང་ཡོད། ལས་བྱེད་བོད་སྐད་བཤད་མཁན་མང་ང་ཡོད། རྒྱ་མི་གཞུང་ཚབ་ཁག་མང་ལ་ལྟ་ད་ཝུ་གུར་བཤད་མཁན་རེད་བ། སོག་པོ་སྐད་བཤད་མཁན་ལས་བྱེད་ཞེ་དྲག་ཡོད་མ་རེད། བོད་པ་ལས་མང་ཤོས་རེད། གང་ཅི་ལས་ཀ་མང་ཡན་ད་བི་ཟ་སྤྲད། ཁྱོད་སྐད་འབོད་མ་རྒྱག་དཔྱ་ཁྲལ་ལ་དེ་མ་སྤྲད། ངས་ཁྱོད་བི་ཟ་སྤྲད་འོ་ཚོང་ད་རྒྱག་ག་ཡོང་གི་རེད་ད། ཡིན་ན་ཡང་ང་ཚོའི་ལས་འགུལ་དཔེ་དྲག་བྱས་རེད་བ། བོད་པ་ལ་བོད་པ་ལས་བྱེད་རང་བཏང་ན་མ་གཏོགས་ཟེར་བ་ཡང་ཁོ་ཚོ་ཝུ་གུར་ལས་བྱེད་བཏང་གོ་མ་རེད། སོག་པོ་ལས་བྱེད་བཏང་གོ། བོད་པ་གང་བཏང་གོ་ལབ་པ་བི་ཟ་དེ་ནས་ལེན་གོ་རེད། ཚུར་ལས་ཡང་སང་ཉིན་བོད་ཚུར་ལས་ཚར་བ་ཞིག་སྐད་འབོད་རྒྱག་མཁན་མང་ང་ཡོད་རེད་བ་ཡང་རེད་བ། བོད་སྒང་ལ་ཡིན་ནའི་ཡང་རྒྱབ་ཤ་དཀར་པོ། རྒྱབ་ཤ་དཀར་པོ་13་བཏོན། རྒྱ་ནག་གཞུང་གི་ལངས་ཕྱོགས་འདི་ཡིན། ཐེངས་13་བཏོན་ཡོད་རེད་པ། ཝུ་གུར་སྒང་ལ་ག་ཚོད་བཏོན་ཡོད་རེད། ཐེངས་གཅིག་གཉིས་བཏོན་ཡོད་རེད་ཉེ་ཆར། ཧོང་ཀོང་སྒང་ལ་གཉིས་བཏོན་ཡོད་མ་རེད། ད་གནས་ཚུལ་འདི་འདྲ་ཆེན་པོ་རེད། ཐེ་ཝན་སྒང་གཅིག་བཏོན་ཡོད་རེད། ཐེངས་13་བཏོན། ག་རེ་སྟོན་དགོས་རེད་ཟེར་ན་བོད་པ་དངོས་གནས་རང་གང་ལྟར་མ་ལྟར་ལས་འགུལ་སྤེལ་བཞིན་འགྲོ་ཡ་ཞིག་རེད་བ། ད་དེ་ཚོགས་གཙོ་ལགས་ཀྱིས་ཐོ་ཅིག་དང་རྒྱ་ཡོད། ད་རིང་སྲིད་ཟུར་བཀའ་མོལ་མང་དྲགས་ཟེར་གོ་ཟེར་དེ་ཡོད་རེད་བ། བྱས་བྱས། ཨ་ནི་ད་རིང་ངས་ཨ་ནི་ཁྱེད་རང་ཚང་མ་བསྟོད་ར་ཞིག་བཏང་དགོས་རེད་བ། ཡང་གཟའ་ཟླ་བ་ཡིན་ནའི་ཡང་རེད་བ། ཡང་མ་ལྕོགས་མ་ན་ཡུ་རོ་ས་ཡ་གི་ཉིན་མོ་ཡིན་ནའི་ཡང་ཡུ་རོ་ས་ཡ་གི་མཚན་ཡིན་པ་ཡིན་ནའི་ཡང་མི་ཚོགས་ཆེན་པོ་ཞིག་འཛོམས་བཞག་ཨ་ནི་རྣམ་པ་ཚང་མ་ཐུག་ནས་དགའ་བོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་།